རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་8་དང་ཕྱི་ལོ་2024་ལོའི་ཟླ་བ་དང་པོའི་ཚེས་18་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོའི་ཚོགས་མགོན་དུ་དབུ་བཞུགས་ཀྱིས་ཉིན་ཞག་ཕྲུགས་གཅིག་ལ་སྟོན་པ་བཅོམ་ལྡན་འདས་ཀྱི་དགོངས་པ་དང་མ་འགལ་བ་གནང་དགོས་པའི་ལམ་སྟོན་མཛད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་དང་ཕྱི་དྲིལ་བཀའ་བློན་གཙོ་བཞུགས་ཐོག་རྒྱལ་ཡོངས་དམངས་གཙོ་ལྟེ་གནས་ཁང་གིས་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་གོང་འཕེལ་དང་འཛིན་སྐྱོང་སྲ་བརྟན་གྱི་ལས་འཆར་དང་འབྲེལ་བའི་ཚོགས་ཆེན་ཐེངས་ལྔ་པ་འཚོགས་པའི་སྐོར། ཚེ་རིང་མཚོ་ལགས་ཀྱིས་རྒྱ་ནག་གཞུང་ནས་བོད་མིའི་ཐོག་མི་རིགས་དབྱེ་འབྱེད་བྱེད་ཀྱི་ཡོད་པ་ཐེར་འདོན་བྱས་པར་ཁོང་མོ་འཇུ་བཟུང་བཀག་ཉར་བྱས་པའི་གནས་ཚུལ་ཐོན་པའི་སྐོར། ཨ་རིའི་ཝེར་མོན་ཊ་ས་གནས་སུ་བོད་ཀྱི་དུས་སྟོན་སྲུང་བརྩི་དང་སྦྲགས་བོད་དོན་དྲིལ་བསྒྲགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོའི་ཚོགས་མགོན་དུ་དབུ་བཞུགས་ཀྱིས་ཉིན་ཞག་ཕྲུགས་གཅིག་ལ་སྟོན་པ་བཅོམ་ལྡན་འདས་ཀྱི་དགོངས་པ་དང་མ་འགལ་བ་གནང་དགོས་པའི་ལམ་སྟོན་མཛད་ཡོད་པ་རེད། དེ་ཡང་ད་རིང་རེས་གཟའ་ཕུར་བུའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བདག་ཅག་གི་སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་པའི་གནས་མཆོག་རྡོ་རྗེ་གདན་དུ་འཚོགས་བཞིན་པའི་དཔལ་ལྡན་གསང་ཆེན་སྔ་འགྱུར་རྙིང་མའི་འཛམ་གླིང་ཞི་བདེ་ཡི་སྨོན་ལམ་ཆེན་མོའི་སྐབས་35་པའི་ཚོགས་མགོན་དུ་དབུ་བཞུགས་མཛད་ཡོད་པ་དང་། སྐབས་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདུས་མང་ཡོངས་ལ། སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་པའི་གནས་ཁྱད་པར་ཅན་དུ་ཇི་ལྟར་གསོལ་བ་སྨོན་ལམ་བཏབ་པ་བཞིན། སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཞིག་བྱས་ཏེ་ཉིན་ཞག་ཕྲུགས་གཅིག་ལ་སྟོན་པ་བཅོམ་ལྡན་འདས་ཀྱི་དགོངས་པ་དང་མ་འགལ་བ་གནང་དགོས་པའི་ཐུགས་བརྩེ་བ་ཆེན་པོས་ལམ་སྟོན་བཀའ་སློབ་ཕེབས་འདུག། སངས་རྒྱས་བཅོམ་ལྡན་འདས་ཀྱི་ད་རྗེས་འབྲང་བྱས། ཨ་ནི་ད་རེས་གནས་ཁྱད་པར་ཅན་དེ་ཨ་ནི་ང་ཚོ་རུག་རུག་བྱས་བྱས་འདུག་སེ་ད་སྨོན་ལམ་རྒྱག་ཡག་གི་གོ་སྐབས་བྱུང་བ་རེད། ཞེ་དྲག་སྐལ་བ་བཟང་པོ་ཡིན། ཨ་ནི་ང་རང་ཚོས་ཇི་ལྟར་བོད་ཀྱི་གསོལ་བ་བཏབ་པ་ནང་བཞིན་གྱི་ད་གང་ལྟར་བའི་ཚེ་རབས་ནས་ཚེ་རབས་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཅིག་ཡོང་ཐུབ་ཡག་ཅིག་གི་ང་ཚོ་སྨོན་ལམ་རྒྱག་གི་ཡོད་ལ། ཕལ་ཆེར་ཆོས་གྲོགས་ཚོ་ཡང་དེ་འདྲ་ཅིག་ཏན་ཏན་ཡོང་ཐུབ་ཀྱི་རེད། ཨ་ནི་ཚང་མ་ལོག་གི་ཐུགས་སྨོན་ཡག་པོ་ཅིག་གནང་ཤོག། ཨ་ནི་ད་ཞེས་དུས་དུས་ལ་ཡ་སྨོན་ལམ་རྒྱབ་པ་གལ་ཆེན་པོ་རེད། ཡག་པོ་རེད། དེ་ཡིན་ནའི་གཙོ་བོ་གཙོ་བོ་དེ་ཉིན་ཞག་ཕྲུགས་གཅིག་གི་རིང་ལ་ཡ་སོ་སོའི་སེམས་དེ་བཅོམ་ལྡན་འདས་ཀྱི་དགོངས་པ་དང་མི་འགལ་བ་ཅིག་གི་བསམ་པ་རྣམ་དག་ཅིག་གིས་ད་མཆོད་པ་ཞིག་བྱེད་དགོས་རེད། དེ་ཨ་ནི་ཚང་མའི་ཐུགས་ལ་ཡ་བཅངས། ཨ་ནི་གཞན་དག་ཞུ་ཡག་གང་ཡང་མི་འདུག། ཨ་ནི་ང་རའི་ངོས་ནས་ཆ་བཞག་ན་སྐལ་བ་བཟང་པོ་ཞེ་དྲག་བྱུང་། ཨ་ནི་ཚེ་རབས་ནས་ཚེ་རབས་སྟོན་པ་བཅོམ་ལྡན་འདས་ཀྱི་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་ངས་སྨོན་ལམ་རྒྱག་གི་ཡོད་ལ་སེམས་ཤུགས་སྐྱེད་བསྡད་ཀྱི་ཡོད། གཞི་རྩའི་གནས་མཆོག་རྡོ་རྗེ་གདན་དུ་དཔལ་ལྡན་གསང་ཆེན་སྔ་འགྱུར་རྙིང་མའི་འཛམ་གླིང་ཞི་བདེ་ཡི་སྨོན་ལམ་ཆེན་མོའི་སྐབས་35་པ་དེ་བཞིན་ཉེ་ལམ་ཕྱི་ཚེས་11་ནས་དབུ་འཛུགས་ཀྱིས་མུ་མཐུད་གནངས་ཉིན་ཕྱི་ཚེས་20་བར་ཉིན་གྲངས་10འི་རིང་འཚོགས་བཞིན་ཡོད་པ་རེད། ད་རིང་ཕྱི་ཚེས་18་རེས་གཟའ་ཕུར་བུའི་ཉིན་བཀའ་ཤག་གི་ཚོགས་ཁང་དུ་རྒྱལ་ཡོངས་མང་གཙོ་ལྟེ་གནས་ཁང་གིས་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་གོང་འཕེལ་དང་འཛིན་སྐྱོང་སྲ་བརྟན་གྱི་ལས་འཆར་དང་འབྲེལ་བའི་སློབ་སྟོན་ཚོགས་ཆུང་གི་ཚོགས་ཆེན་ཐེངས་ལྔ་པ་དེ་ཚོགས་འདུག་པ་དང་། ཚོགས་འདུའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་དབུས་པའི་ལྷན་ཁང་ཁག་གི་དྲུང་ཆེ་དང་དྲུང་འཕར། སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འབྲེལ་ཡོད་ལས་བྱེད་རྣམ་པ། མང་གཙོ་ལྟེ་གནས་ཁང་དང་ཨ་རིའི་USAID རོགས་ཚོགས་ཀྱི་སྐུ་ཚབ་བཅས་ལྷན་ཞུགས་གནང་ཡོད་པ་རེད། སྐབས་དེར་མང་གཙོ་ལྟེ་གནས་ཁང་གི་ངོས་ནས་ལས་གཞི་ལག་བསྟར་འགྲོ་བཞིན་པའི་གནས་སྟངས་ཇི་ཆགས་ངོ་སྤྲོད་གནང་འདུག་ལ། དེ་འབྲེལ་ལས་གཞི་ལག་བསྟར་གནང་མཁན་འབྲེལ་ཡོད་ལས་ཁུངས་ཁག་ནས་དགོངས་འཆར་དང་གྲོས་བསྡུར་གནང་ཡོད་པ་རེད། མང་གཙོ་ལྟེ་གནས་ཁང་ནས་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་གོང་འཕེལ་དང་འཛིན་སྐྱོང་སྲ་བརྟན་གྱི་ལས་གཞིའི་ཁོངས་ལས་བྱེད་པ་ཚོར་ཟབ་སྦྱོང་དང་ཚོགས་འདུ། ལས་གཞིའི་འཆར་འགོད་སོགས་ཀྱི་ཐོག་ལ་ཐད་ཀར་རམ་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་བརྒྱུད་ནས་རོགས་དངུལ་མཐུན་འགྱུར་གནང་གི་ཡོད་པ་རེད། གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ་ཚེ་རིང་མཚོ་ལགས་ཀྱིས་རྒྱ་ནག་གཞུང་ནས་བོད་མིའི་ཐོག་མི་རིགས་དབྱེ་འབྱེད་བྱེད་ཀྱི་ཡོད་པ་ཐེར་འདོན་བྱས་པར་ཁོང་མོ་འཇུ་བཟུང་བཀག་ཉར་བྱས་པའི་གནས་ཚུལ་ཐོན་འདུག། དེ་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་དང་བོད་གནས་ལྟ་ཞིབ་ཚོགས་པའི་གནས་ཚུལ་སྤེལ་གསལ་ལ། ཉེ་ལམ་སྤྱི་ཟླ་12པའི་ཚེས་25ཉིན་བོད་པའི་བུད་མེད་ཚེ་རིང་མཚོ་ལགས་ཀྱིས་རྒྱ་ནག་གཞུང་ནས་བོད་མིའི་ཐོག་མི་རིགས་དབྱེ་འབྱེད་དང་བོད་ཡུལ་དུ་ཚོང་ལས་འཛུགས་སྐྲུན་སོགས་སྤེལ་བར་ལས་ཁུངས་འདྲ་མིན་གྱི་དཔོན་པོ་ཚོས་གཉའ་གནོན་བྱེད་ཀྱི་ཡོད་པ་སོགས་བརྙན་ཐུང་གི་ལམ་ནས་སྤྱི་ཚོགས་དྲ་ལམ་ཁག་ཏུ་སྤེལ་བར། ཡུལ་ཤུལ་གྲོང་ཁྱེར་ཉེན་རྟོག་པས་དྲ་རྒྱའི་སྒྲིག་ལམ་གཏོར་བཤིག་དང་སྤྱི་ཚོགས་ཟིང་སློང་བྱེད་ཀྱི་ཡོད་པ་ཉེས་འཛུགས་བྱས་ཏེ། ཉིན་གྲངས་15འི་རིང་ལ་འཛིན་བཟུང་བཀག་ཉར་བྱས་ཡོད་པ་གསལ་འདུག། དེ་ཡང་ཉེ་ལམ་སྤྱི་ཟླ་11པའི་ཚེས་11ཉིན་ཚེ་རིང་མཚོ་ལགས་ཀྱིས་ཁོང་མོའི་སྒེར་གྱི་སྐད་འཕྲིན་རྒྱབ་སྣོན་སོགས་སུ་ཡུལ་ཤུལ་གྲོང་ཁྱེར་ཉེན་རྟོག་ལས་ཁུངས་ནས་བཏོན་པའི་ཡིག་ཆའི་ནང་། ཕྱི་ལོ་2023ལོའི་ཟླ་བ་10པའི་ཚེས་8ནས་25བར་ཚེ་རིང་མཚོ་ལགས་ཀྱིས་སྒེར་གྱི་འཁྱུག་དབྱངས་ཊིག་ཊོག་དྲ་ངོས་སུ་དོན་མེད་སྲིད་གཞུང་དང་ལས་བྱེད་པ་ཚོར་སྐྱོན་བརྗོད་དང་དམའ་འབེབས་སོགས་ཀྱི་བརྙན་རྫུན་བཟོ་བྱས་པ་17ཙམ་སྤེལ་བར། བདེ་འཇགས་དོ་དམ་ཉེས་གཅོད་བཅའ་ཁྲིམས་དོན་ཚན་26པའི་ནང་གསེས་བཞི་པ་ཟེར་བའི་འོག་ཚེ་རིང་མཚོ་ལགས་ཕྱི་ལོ་2023ལོའི་ཟླ་བ་10པའི་ཚེས་26ནས་སྤྱི་ཟླ་11པའི་ཚེས་10བར་ཉིན་གྲངས་15འི་རིང་ལ་བཀག་ཉར་བྱས་ཡོད་པ་འཁོད་ཡོད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ལ་ལག་སོན་བྱུང་བའི་ཕྱི་ལོ་2023ལོའི་ཟླ་བ་10པའི་ཚེས་16ཉིན་ལ་ཚེ་རིང་མཚོ་ལགས་ཀྱིས་སྤེལ་བའི་བརྙན་ཐུང་ནང་། ཁོང་མོས་རྒྱ་སྐད་ཐོག་ནས་ས་གནས་རང་ནས་བྱ་བ་སྒྲུབ་མི་ཐུབ་པ་དང་། ཚོང་ལས་འཛུགས་སྐྲུན་མི་ཐུབ་པའི་རྒྱུ་རྐྱེན་གཙོ་བོ་རྒྱ་ནག་གཞུང་གི་དཔོན་རིགས་ཚོའི་དབང་ཆ་སྒེར་གཅོད་ཀྱི་བྱ་སྤྱོད་ཡིན་པ་ཐེར་འདོན་གནང་ཡོད་པ་རེད། གཞན་ཡང་ཚེ་རིང་མཚོ་ལགས་ཀྱིས་སྤྱི་ཟླ་10པའི་ཚེས་19ཉིན་ལ་སྤེལ་བའི་བརྙན་ཐུང་ནང་། ཁོང་མོས་ཕྱི་ལོ་2016ལ་ཡུལ་ཤུལ་གྲོང་ཁྱེར་དུ་ཚོང་ཁང་བཙུགས་ཀྱང་རྗེས་སུ་བཙན་ཤེད་ཀྱིས་ཕྱིར་འབུད་བཏང་ཡོད་པ་དང་། ཁོང་མོས་ཡང་བསྐྱར་ཡོང་ནས་ཡུལ་ཤུལ་དུ་ཚོང་གི་རྩ་བ་བཙུགས་ནས་འཕེལ་རྒྱས་གཏོང་ཐུབ་པ་བྱ་རྒྱུ་ཡིན་ཞེས་གསུངས་འདུག་ཅིང་། ཡུལ་ཤུལ་སོགས་བོད་ཁུལ་ཡོངས་ལ་དྲང་བདེན་མ་ཡིན་པའི་གནད་དོན་མང་པོ་བྱུང་བཞིན་ཡོད་པ་གསལ་བཀྲོལ་གནང་འདུག། གཞན་ཡང་ཚེ་རིང་མཚོ་ལགས་ཀྱིས་སྤེལ་བའི་བརྙན་ཐུང་གཞན་ནང་དུའང་རྒྱ་ནག་གཞུང་གིས་བོད་མི་ཚོ་ལ་ཁྲིམས་མཐུན་གྱི་ཐོབ་ཐང་དཔང་ཡིག་ཡོད་ན་ཡང་ཟུར་བཀག་བྱེད་ཀྱི་ཡོད་པ་སོགས་མི་རིགས་དབྱེ་འབྱེད་བྱེད་བཞིན་པའི་གནད་དོན་མང་དག་ཅིག་ཤེས་རྟོགས་བྱུང་འདུག། གཞི་རྩའི་ཚེ་རིང་མཚོ་ལགས་ལ་དེ་སྔ་ཕྱི་ལོ་2020ལོའི་ཟླ་བ་11པའི་ནང་དྲ་ལམ་དུ་རྒྱལ་ཁབ་བདེ་འཇགས་དང་འབྲེལ་བའི་གནས་ཚུལ་སྤེལ་ཡོད་ལུགས་བཤད་དེ། ཟི་ལིང་གྲོང་ཁྱེར་ནས་འཇུ་བཟུང་གིས་ཁྲི་ཀ་རྫོང་བཀག་ཉར་ཁང་དུ་ཉིན་གྲངས་10འི་རིང་བཀག་སྐྱིལ་དང་རྒྱ་སྒོར་1000གི་ཆད་པ་བཅད་པའི་གནས་ཚུལ་ཐོན་ཡོད་པ་རེད། བོད་མདོ་སྨད་ཁྲི་ཀ་རྫོང་ནས་ཡིན་པའི་རང་ལོ་39ཙམ་ལ་སོན་པ་ཚེ་རིང་མཚོ་ལགས་རྒྱུན་དུ་ཡུལ་སྐོར་ལས་རིགས་གཉེར་མཁན་ཞིག་ཡིན་པ་དང་། ལྷ་ས་དང་མངའ་རིས་སོགས་བོད་ཁུལ་དང་དེ་མིན་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཡུལ་སྐོར་འགྲིམ་འགྲུལ་གོ་སྒྲིག་ཞུ་བཞིན་ཡོད་པ་རེད་འདུག། འདི་གར་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ནས་གནས་ཚུལ་འབྱོར་གསལ་ལ། ཨ་རིའི་མངའ་སྡེ་ཝེར་མོན་དུ་ཡོད་པའི་ཝེར་མོན་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ལ་ཉེ་ཆར་བོད་ཀྱི་དུས་སྟོན་ཐེངས་19པ་དེ་སྲུང་བརྩི་དང་སྦྲགས་བོད་དོན་དྲིལ་བསྒྲགས་གནང་འདུག། དེ་ཡང་ཝེར་མོན་བོད་རིགས་སྤྱི་མཐུན་ཚོགས་པ་ནས་ལོ་ལྟར་བོད་ཀྱི་དུས་སྟོན་གོ་སྒྲིག་དང་བོད་དོན་དྲིལ་བསྒྲགས་གནང་གི་ཡོད་པ་ལྟར། འདི་ལོར་ཡང་ས་གནས་སུ་ཡར་ཀླུང་བཀྲ་ཤིས་ཞོལ་པ་དང་གཡག་སེང་གེ་བོད་མིའི་ཆས་གོས་སོགས་འཁྲབ་སྟོན་ཞུས་འདུག་པ་མ་ཟད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་མཁོ་སྤྲོད་ཞུས་པའི་བོད་སྐོར་གྱི་དབྱིན་ཡིག་ཡིག་ཆ་འགྲེམས་སྤེལ་ཞུས་འདུག། སྐབས་དེར་དུས་སྟོན་ལ་ཕེབས་མཁན་ཡུལ་མི་མང་ཚོགས་ནས་དམིགས་བསལ་གྱི་དོ་སྣང་གནང་ཡོད་པ་རེད་འདུག། གཞི་རྩའི་ཐེངས་འདིའི་དུས་སྟོན་འདི་བཞིན་བོད་ཀྱི་ཆོས་དང་རིག་གཞུང་གི་རིན་ཐང་ངོ་སྤྲོད་ཀྱི་ལམ་ནས་བོད་མི་རིགས་ནི་མི་རིགས་གཞན་སུ་དང་ཡང་མི་འདྲ་བའི་དམིགས་བསལ་གྱི་མི་རིགས་ཤིག་ཡིན་པའི་གསལ་སྟོན་ཞུ་ཐབས་དང་། ལྷག་པར་དུ་ཡིག་ཆ་འགྲེམས་སྤེལ་གྱི་ལམ་ནས་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་གསལ་བཀྲོལ་བྱ་རྒྱུར་དམིགས་པ་ཞིག་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དུས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།